རྩ་བའི་ད་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་འདི་ཁ་སང་ད་ལས་བསྡོམས་ཀྱི་ཚོགས་འདུ་ཆགས་བསྡད་ཡོད་རེད། མ་རེད། སྔོན་རྩིས་ཀྱི་གོང་དང་སྔོན་རྩིས་ཀྱི་ཚོགས་འདུ་ཆགས་བསྡད་ཡོད་རེད་བ། འདི་ཁ་སང་ད་སོ་སོ་འགྲོ་བྱས་ན་ཡག་པོ་ཞེ་པོ་ཅིག་འགྲོ་སོང་བསམ་པའི་ཚོར་སྣང་བྱུང་སོང་། སྔོན་རྩིས་གཏན་འབེབས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོའི་ནང་ཁུལ་ཅིག་ཞི་འཇམ་པོ་ཅིག་གི་ཐོག་ནས་ཨ་ནི་ལོ་འཁོར་གྱི་སྔོན་རྩིས་དེ་གཏན་འབེབས་བྱེད་ཐུབ་པ་འདུག་བྱུང་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་ཤག་རེད། ཨ་ནི་འདི་ལས་གལ་ཆེ་ཡ་གཅིག་ལ་ཨ་ནི་དེ་སྔ་སྐབས་ག་རེ་ཚོགས་དུས་ལྔ་པའི་ཐོག་ལ་ཨ་ནི་གྲོས་ཆོད་བཞག་པའི་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་ཡིན་པ་ཡིན་ནའི་འདུག་སྟོན་བྱས། ཨ་ནི་བཅའ་ཁྲིམས་རེད། ཁྲིམས་སྒྲིག་ཁག་མང་པོ་ཞིག་ལ་འདུག་བསྐྱར་བཅོས་བྱེད་ཐུབ་པའི་གནས་སྟངས་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ད་ནས་ཀྱི་གྲོས་ཚོགས་འདི་ཁྱོན་ཡོངས་ཀྱི་བསམ་བློ་བཏང་བ་ཡིན་པ་ན་ཧང་སང་ཡག་གི་ཡག་པོ་ཡོད་པ་ཅིག་ལ་སོ་སོ་ཡིན་ན་འགྲོ་ཐུབ་པ་ཅིག་ལ་སོ་སོ་ཡིན་ན་ངོས་འཛིན་བྱེད་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ང་རང་ཚོ་གི་སྐབས་གྲོས་ཚོགས་སྔོན་རྩིས་ཀྱི་གྲོས་ཚོགས་འདི་ནང་ལ་ང་རང་ཚོ་མང་པོ་ཞིག་གིས་ཨ་ནི་མཐོང་ཐུབ་ཡས་ཅིག་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་དཀའ་ངལ། དཔེར་ན་ཆ་བཞག་ན་ཨ་ནི་ཁྲིམས་ཞིབ་པ་མེད་པའི་དཀའ་ངལ་རེད། ཨ་ནི་དམ་འབུལ་གྱི་དཀའ་ངལ་རེད། ད་ལྟ་ང་རང་ཚོ་གི་ཨ་ནི་འདེམས་ཐོན་བྱུང་བའི་སྲིད་སྐྱོང་ལ་འདེམས་ཐོན་སྲིད་སྐྱོང་ཞེས་ནས་ལབ་དགོས་ཡས་འདི་ཨ་ནི་དམ་བཅའ་ཕུལ་ས་མེད་པའི་གི་དཀའ་ངལ་ཅིག་གི་ཐོག་ནས་ཨ་ནི་འདུག་འདེམས་ཐོན་སྲིད་སྐྱོང་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ཚོ་འདྲ་གི་གནད་དོན་འདི་ཆགས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་གི་ག་བ་ལ་ཐུག་ཡོད་མེད་འདི་ཁ་སང་གི་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ནས་ང་རང་ཚོ་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་མང་ཚོགས་ལ། ཁ་སང་གི་བཅའ་ཁྲིམས་བསྐྱར་བཅོས་ནང་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ད་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གི་དམ་བཅའ་ཕུལ་ས་འདི་ད་དངོས་གནས་དཀའ་ངལ་མེད་པ་ཅིག་བཟོ་ཐུབ་པའི་འདི་གི་ཨ་ནི་མ་འོངས་པ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་དམ་འབུལ་བྱུང་བ་ཡིན་ན། ཨ་ནི་དམ་བཅའ་ཕུལ་ས་འདི་ལ་དཀའ་ངལ་མེད་པ་ཞིག་བཟོ་ཐུབ་པའི་འདི་ཨ་ནི་དཀའ་ངལ་ད་དེ་སྔ་གི་དཀའ་ངལ་བྱུང་བ་ནང་ནས་ཨ་ནི་དཀའ་ངལ་གཙོ་ཆེ་ཤོས་ཅིག་སེལ་ཐུབ་པ་འདི་བྱུང་བ་འདི་ད་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། འདི་ཡག་པོ་ཞེ་དྲག་ཆགས་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་འདི་དཀའ་ངལ་འདི་ད་དེ་སྔ་དཀའ་ངལ་འདི་ག་འདྲས་ཆགས་པ་རེད་རེད་བ། ད་ལྟ་དཀའ་ངལ་སེལ་ཐུབ་པའི་འདི་དེ་སྔ་དཀའ་ངལ་སེལ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་འདི་དྲི་བ་འདི་རང་བཞིན་སླེབས་ཀྱི་རེད་བ། དེ་ཡིན་དུས་ག་ལ་ད་ལྟའི་གི་ང་རང་ཚོ་གི་སྲིད་སྐྱོང་ལ་འདེམས་ཐོན་སྲིད་སྐྱོང་ལབ་ནས་ལབ་དགོས་ཡས་དེ་གི་གནས་སྟངས་སུས་བཟོས་པ་རེད་ལབ་དྲི་བ་དེ་སླེབས་དུས་ཙམ་པ་ལ། དེ་ཚོ་གྲས་དེ་ད་སྔོན་མ་2021གི་སྤྱི་ཟླ་3པ་གྲོས་ཚོགས་སྐབས་ལ་སྔོན་རྩིས་ཀྱི་གྲོས་ཚོགས་དེའི་སྐབས་ལ་ཨ་ནི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་ཨ་ནི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་རེད་བ། དེ་འཕོ་འགྱུར་བཏང་ཚར་བའི་རྗེས་ལ་སྤྱི་འཐུས་ཚོགས་གཙོ་གིས་གྲོས་ཚོགས་འཕར་མ་ཅིག་སྤྱི་ཟླ་5པ་ལ་ཚོགས་ཡས་ཀྱི་གཏན་འབེབས་གནང་བ་རེད། སྐབས་དེ་དུས་འོས་བསྡུ་དེ་འགྲོ་བཞིན་པའི་གནས་སྟངས་ཅིག་གི་ཐོག་ནས་སྤྱི་ཟླ་5པ་ལ་གྲོས་ཚོགས་ཚུགས་ཡས་ཡིན། འཕར་མ་ཅིག་ཉི་མ་གཅིག་འོ་དེ་དུས་ག་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་ཡིན། ད་ལྟའི་གི་བྱེད་ཀྱི་ཡིན་ལབ་ནས་འདི་ཁས་ལེན་དུས་ཐག་གཅོད་བྱུང་དུས་ཙམ་པ་ལ་སྤྱི་ཟླ་5པ་གི་གྲོས་ཚོགས་འཕར་མ་ཚུགས་ཡས་ཀྱི་འདི་ལ་ཨ་ནི་མདོ་སྨད་དང་དབུས་གཙང་སྤྱི་འཐུས་18ཀྱིས་ཨ་ནི་གང་བྱས་ཚོགས་འདུ་ལ་མཉམ་ཞུགས་མ་བྱས་པའི་ཐོག་ནས་དཀའ་ངལ་འདི་འཕྲད་པ་རེད། དེ་ཡིན་དུས་འདི་འདྲའི་ཅིག་འདི་དཀའ་ངལ་འདི་རྐང་བཙུགས་ནས་དཀའ་ངལ་བཟོས་པའི་དཀའ་ངལ་ཅིག་ཡིན་པ་འདི་ད་ད་རིང་ང་རང་ཚོ་གི་ར་འཕྲོད་རེད། ར་འཕྲོད་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་གི་སྐབས་དེ་དུས་ཀྱི་སྤྱི་འཐུས་18ནང་ལོགས་ནས་ད་ད་ལྟ་སྤྱི་འཐུས་མང་པོ་ཅིག་ད་ལྟ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་ཡོད་རེད་བ། མདོ་སྨད་དང་དབུས་གཙང་གི་སྤྱི་འཐུས། དེ་ཚོ་གིས་ད་བཟོས་བཞག་རྒྱུ་དཀའ་ངལ་འདི་ཡིན་པ་འདི་གསལ་བོ་རེད། ད་དཀའ་ངལ་འདི་དེ་དུས་ཀྱི་སེལ་ཡོད་པ་ཡིན་ན། དྲང་པོ་བཤད་ན་ད་ལྟའི་གི་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ལབ་དགོས་ཀྱི་གནས་སྟངས་འདི་ཆགས་ཀྱི་ཡོད་མ་རེད། གཅིག་ནི་འདེམས་ཐོན་སྲིད་སྐྱོང་ལབ་དགོས་ཡ་འདི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་འཕར་མ་འདི་ལ་ཚུགས་ཡས་ལ་འགོག་རྐྱེན་བཟོས་བྱས་གྲོས་ཚོགས་ལ་བཅར་གྱི་མིན་ལབ་པའི་སྤྱི་འཐུས་18ཀྱིས་མ་བཅར་བའི་རྒྱུ་མཚན་གྱི་ཐོག་ནས་བསྒྲུབ་བྱ་མ་ལོན་པའི་ཐོག་ནས་གྲོས་ཚོགས་འཕར་མ་འདི་ཚུགས་ཐུབ་མེད་རེད། གཉིས་པ་འདི་ནི། འདེམས་ཐོན་བྱུང་བའི་འོས་བསྡུ་བྱུང་བའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་དམ་བཅའ་ཕུལ་ས་འདི་ཡིན་པ་ཡིན་ན་ཡང་ད་གྲོས་ཚོགས་ནས་འཕོ་འགྱུར་བཏང་བཞག་པའི་གི་ཨ་ནི་ཁྲིམས་ཞིབ་པ་གཅིག་ཙམ་དམ་བཅའ་ཕུལ་བའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་དཀའ་ངལ་འདི་འཕྲད་རེད་བ། ད་འདེམས་ཐོན་སྲིད་སྐྱོང་ལ་ཡང་ཆགས་ཡ་རྒྱུ་མཚན་འདི་རེད། ད་སྐབས་དེ་དུས་ཡིན་པ་ཡིན་ནའི་འདེམས་ཐོན་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་དམ་བཅའ་ཕུལ་ས་འདི་ཆ་ཚང་བ་མེད་པ་མཐོང་བཞིན་དུ། ཁྲིམས་སྒྲིག་གཞི་གི་ཐོག་ནས་འགྲིག་གི་མེད་པ་ཧ་གོ་བཞིན་དུ། ཁྲིམས་ཞིབ་པ་གསུམ་འདི་ཁྲིམས་འགལ་གྱི་བྱས་ནས་ཡར་སླེབས་པ་ཧ་གོ་བཞིན་དུ་དམ་བཅའ་ཕུལ་ཡས་འདི་གིས་ད་ཁོ་རང་འདེམས་ཐོན་གྱི་སྲིད་སྐྱོང་ལ་ཡང་གནས་སྟངས་འདུག་ཆགས་པ་རེད། འདི་ཡིན་དུས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ད་ཁྲིམས་མཐུན་གྱི་ཐོག་ནས་འགྲོ་གི་མེད་པ་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཉམས་པ་སླར་གསོ་ཚོགས་པ་འདི་བཙུགས་ཡས་དང་། ཉམས་པ་སླར་གསོ་ཚོགས་པའི་གི་དམིགས་ཡུལ་གཙོ་བོ་དེ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཁྲིམས་མཐུན་གྱི་ཐོག་ནས་འགྲོ་དགོས་ཀྱི་འདུག་ ལབ་པའི་ཐོག་ནས་ཨ་ནི་ཅིག་ལས་འགུལ་སྤེལ་ཡིན་ན་རེད། ད་ལྟ་བར་དུ་སྐད་ཆ་བཤད་དེ་གནས་སྟངས་འདི་འོ་འདུག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ད་ལྟའི་ཆ་ལ་ད་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གི་དམ་བཅའ་ཕུལ་ས་གི་དཀའ་ངལ་འདི་སེལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ཨ་ནི་དོན་ཚན་ད་བཅའ་ཁྲིམས་བསྐྱར་བཅོས་རེད། སྒྲིག་གཞི་བསྐྱར་བཅོས་རེད། འདི་འདྲའི་གི་དོན་ཚན་ཁྱོན་བསྡོམས་པའི་ད་ནང་གསེས་དང་བསྡོམས་པའི་58ཅིག་བསྐྱར་བཅོས་འཁྱེར་གནང་འདུག་འདི་འདྲའི་ནང་ནས་ཁ་སང་གསར་འགྱུར་ལ་བཤད་ལ་ད་40ཅིག་འགྲོ་ཐུབ་པ་བྱུང་འདུག 18ཅིག་མར་ཟག་འདུག་དེ་ཡིན་དུས་ད་40འགྲོ་ཐུབ་པ་དེ་ཡིན་པ་ཡིན་ནའི་ད་དཔེ་ཡག་པོ་འགྲོ་ཐུབ་ཀྱི་རེད། འདི་ཚོ་ཚང་མ་ཅིག་རྩ་འབོར་གསུམ་ཆའི་གཉིས་ཀྱི་ཚད་མཐོན་པོ་གི་རྒྱབ་སྐྱོར་ཐོག་ནས་འགྲོ་ཐུབ་པ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་འདི་འགྲོ་ཐུབ་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་གི་ཁྲིམས་ཞིབ་པ་ནང་ལ་ཁྲིམས་ཞིབ་ཁང་ནང་ལོགས་ལ་ད་ལྟའི་གི་ཡོད་ཤག་པ་བསྟན་འཛིན་ལུང་རྟོགས་ཁྲིམས་ཞིབ་པ་ཅིག་ཡོད་དེ་གི་འདི་གི་ག་རེ་ཆགས་ཀྱི་ཡོད་ལབ་པ་ནི། ད་ལྟ་ཡིན་པ་ཡིན་ནའི་བསྐྱར་བཅོས་ཆགས་བསྡད་རྒྱུ་འདི་རྩ་འབོར་གསུམ་ཆ་གཉིས་ཀྱི་བསྐྱར་བཅོས་ཤིག་གི་བཅའ་ཁྲིམས་ཅིག་ཆགས་ཀྱི་ཡོད་རེད། གཏན་འབེབས་ཅིག་ཆགས་ཡོད་རེད་དེ། ཡིན་པ་ཡིན་ནའི་བསྟན་འཛིན་ལུང་རྟོགས་ཁྲིམས་ཞིབ་ཁང་ནང་ཡོད་པའི་རྒྱུ་རྐྱེན་ལ་བལྟས་བྱས་ཨ་ནི་འདི་བཅའ་ཁྲིམས་བསྐྱར་བཅོས་འདི་ལ་གྲོས་ཚོགས་ལ་ནུས་པ་ཡོད་རེད་དང་ཡོད་མ་རེད་ལ་རང་བཞིན་གྱི་དྲི་བ་ཆགས་ཀྱི་ཡོད་རེད། དེ་དྲི་བ་དེ་ཤུགས་ཆེན་པོ་ཞིག་སླེབས་སྐོར། ད་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཡིག་ཆ་ཨང་1339དང་འབྲེལ་བའི་སྐད་ཆ་བཤད་ཚུལ་ཅན་མང་པོ་ཅིག་སྐད་ཆ་བཤད་ཀྱི་མི་འདུག་འདི་སྐད་ཆ་བཤད་མི་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཡིག་ཆ་ཨང་339འདི་རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་བཞག་པ་ཅིག་ཨ་ནི་ཁྲིམས་ཞིབ་པ་གིས་རྩིས་མེད་རྡོག་རོལ་བཏང་ནས་ཡར་སླེབས་ཐུབ་ཀྱི་ཡོད་ན། ད་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ཆགས་བཞག་པ་འདི་ད་ཁྲིམས་ཆགས་ཐུབ་ཀྱི་རེད་དང་མ་རེད། བརྩི་དགོས་ཀྱི་རེད་དང་མ་རེད། དེ་རང་བཞིན་གྱི་དྲི་བ་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་ཙམ་པ་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་བྱེད་བཞག་རྒྱུ་དེ་ཁྲིམས་ཆགས་དགོས་ཀྱི་ཡོད་ན། རོ། འདི་ཁྲིམས་ཆགས་དགོས་ཀྱི་ན་བསྟན་འཛིན་ལུང་རྟོགས་ངེས་པར་དུ་འདོན་དགོས་ཀྱི་ཡོད་རེད་ད། ཡང་མེད་ན་བསྟན་འཛིན་ལུང་རྟོགས་འདོན་དགོས་ཀྱི་ཡོད་རེད། ཡང་མེད་ན། གྲོས་ཆོད་ཡིག་ཆ་ཨང་339འདི། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་གྲོས་ཚོགས་ལ་བསྐྱར་ཞིབ་ཀྱི་ཐོག་ལ་འཁྱེར་གྱི་ཡོད་ན་འདྲ། སྤྱི་འཐུས་སྒེར་གྱི་ངོས་ནས་བསྐྱར་ཞིབ་ཀྱི་ཐོག་ལ་གྲོས་ཚོགས་ལ་འཁྱེར་གྱི་ཡོད་ན་འདྲ། འདི་འདྲས་ཅིག་འཁྱེར་བྱས་རོ། གྲོས་ཚོགས་ནས་ནུས་མེད་བཏང་དགོས་ཀྱི་ཡོད་རེད། རོ། འདི་འདྲ་བོ་ཅིག་གི་གྲོས་ཆོད་ཡིག་ཆ་ཨང་339འདི་ཚང་མས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་ཐོག་ནས་ནུས་མེད་བཏང་ཐུབ་པ་ཡིན་པ་ན། ཨ་ནི་བསྟན་འཛིན་ལུང་རྟོགས་འདི་གྲོས་ཚོགས་ནང་ལ་དེ་ཡས་འདི་ཁྲིམས་དང་མཐུན་པ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ཕྱིན་བཞག་པ་འདི་ཚོ་ཚང་མ་ཨ་ནི་ཅིག་མ་འོངས་པ་ལག་བསྟར་བྱེད་ཡ་ལ་ཡིན་ནའི་འགོག་རྐྱེན་མེད་པ། དངོས་གནས་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཅིག་ལ་ངོས་འཛིན་བྱེད་ཐུབ་པའི་དང་འདི་ལ་བརྩི་བཀུར་ཞུ་དགོས་ཀྱི་ཡོད་པ་འདི་ད་གསལ་བོ་ཆགས་བསྡད་ཡོད་རེད། གལ་སྲིད་འདི་བསྟན་འཛིན་ལུང་རྟོགས་མར་དགོངས་པ་མ་ཞུ་བ་བྱས། ཕུད་མ་ཐུབ་པ་བྱས། གྲོས་ཆོད་ཡིག་ཆ་ཨང་339འདི་ཡང་ནུས་མེད་མ་བཏང་བྱས། དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་གི་ད་ལྟའི་གི་ད་བཅའ་ཁྲིམས་བསྐྱར་བཅོས་འགྲོ་བཞག་པ་འདི་ཨ་ནི་ལག་བསྟར་བྱེད་ཀྱི་ཡིན་ལབ་པ་ཡིན་ན། མ་འོངས་པ་འདི་ཡིན་པ་ཡིན་ནའི་འགོག་རྐྱེན་འཕྲད་ཡས་ཀྱི་ལམ་ཁ་ཅིག་ཡིན་པ་གསལ་བོ་གསལ་རྐྱང་རེད། རྩ་འབོར་གསུམ་ཆ་གཉིས་ཀྱིས་བཞག་པའི་གྲོས་ཆོད་ཅིག་ཨ་ནི་གང་ཟག་མི་གསུམ་གྱིས་ནུས་མེད་བཏང་ཐུབ་ཀྱི་ཡོད་ཡིན་ན། ཨ་ནི་གྲོས་ཚོགས་ཀྱིས་ད་ལྟའི་གི་བསྐྱར་ཞིབ་བྱས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱིས་ཨ་ནི་གཏན་འབེབས་བྱས་བཞག་པའི་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་རྒྱུ་ཚང་མ་ལོ་ནུས་པ་ཡོད་རེད་དང་ཡོད་མ་རེད་ལབ་དེ་དྲི་བ་རེད་པ་ད། དེ་དུས་འདིའི་ཐོག་ལ་མ་འོངས་པ་ཡིན་པ་ཡིན་ནའི་མི་མང་ཚོ་གི་ངོས་ནས་ཡིན་པ་ཡིན་ནའི་འདི་ཚོ་དེ་ཁྲིམས་མཐུན་བཟོ་ཡ་ལ་དངོས་གནས་དགོངས་ཚུལ་ཤུགས་ཆེན་པོ་གྲོས་ཚོགས་ལ་སྤུངས་དགོས་ཡ་དེ་གནད་འགག་ཆེན་པོ་རེད་ལ། སྤྱི་འཐུས་རྣམ་པ་ཚོས་སྤྱི་འཐུས་45གི་ཡིན་པ་ཡིན་ནའི་དངོས་གནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཁྲིམས་མཐུན་གྱི་ཐོག་ནས་འགྲོ་ཡས་ཀྱི་ཆེད་དུ་འདི་ནུས་མེད་བཟོ་དགོས་བཟོ་ཡས་ཀྱི་ཆེད་དུ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ནུས་མེད་བཟོ་དགོས་ན་ནུས་མེད་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་དེ་ལག་བསྟར་བྱེད་བྱེད་གང་ལྟར་འགྲོ་དགོས་ཀྱི་རེད་མ་གཏོགས། འདི་འདྲས་ཀྱི་ཨ་ནི་ལག་བསྟར་བྱས་ནས་གྲོས་ཚོགས་ཀྱི་གྲོས་ཆོད་ལ་ལག་བསྟར་མ་བྱས་བྱས་འདི་འདྲས་ཅིག་གི་ཁྲིམས་འགལ་གྱི་འདུག་བཞག་བཞག་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པར་ཁྲིམས་ཞིབ་པ་གསར་པ་བསྐོ་མ་ཐུབ་པའི་གནས་སྟངས་ད་ལྟ་ཆགས་རེད་ལ། མ་འོངས་པ་ཡིན་ནའི་གནས་སྟངས་ད་ག་རང་ཆགས་ཀྱི་རེད། འདི་ཡིན་དུས་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་རིགས་གཅིག་གི་ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་དགོས་ཀྱི་འདུག་ཟེར་ནས་གསུང་གི་ཡོད་རེད། དམངས་གཙོ་ཀ་བ་གསུམ་གཅིག་སྦོ་ལུག་སོང་གཏོར་སོང་མང་པོ་བཤད་ཀྱི་ཡོད་རེད། གཏོར་མཁན་དེ་སུ་གིས་གཏོར་གྱི་འདུག་དེ་ཚོ་ར་འཕྲོད་དགོས་དང་ངོ་ཤེས་དགོས་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་སྔ་དམ་བཅའ་ཕུལ་ས་དེ་དཀའ་ངལ་འཕྲད་དེ་དཀའ་ངལ་སུས་བཟོས་ཤག་རེད་བ། ཨ་ནི་ངོ་རྒོལ་རྒྱག་དགོས་ཀྱི་ཡོད་ན་སུ་ལ་ངོ་རྒོལ་རྒྱག་དགོས་འདུག་དེ་ཚོ་ངོ་ཤེས་དགོས་རེད་བ། དེ་ཚོ་ཧ་མ་གོ་བ་བྱས་རེད་བ། བཤད་ཁ་ནས་བཤད་ཡས་ཅིག་བྱས། ལས་ཀ་བྱས་ཏེ་ཨ་ནི་གཞན་པ་ཅིག་ལ་ལས་འགུལ་སྤེལ་འགྲོ་བསྡད་པ་ཡིན་ན། འདི་གིས་སྤྱི་ཚོགས་བརྡབ་གསིག་བཟོ་ཡས་དང་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་གཏོར་བཤིག་བཏང་ཡས་མ་གཏོགས་རོ། འདི་གིས་ང་རང་ཚོ་གི་སྒྲིག་འཛུགས་སྲ་བརྟན་དང་དངོས་གནས་སྤྱི་ཚོགས་འཆམ་མཐུན་དང་ ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་བ། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཡང་དག་པ་དམངས་གཙོ་གི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་ཡས་འདི་གོང་ས་མཆོག་གི་དགོངས་པ་རེད་དེ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སྒྲིག་འཛུགས་འདི་ཁྲིམས་དང་མཐུན་པ་འགྲོ་ཡས་ལ་ང་རང་ཚོ་གི་ལས་འགུལ་སྤེལ་དགོས་ཀྱི་ཡོད་ན་སྤེལ་དགོས་ཀྱི་ཡོད་རེད་མ་གཏོགས་ཁ་ནས་བཤད་ཡས་དེ་ཨ་ནི་ཅིག་སྒྲིག་འཛུགས་སྲུང་སྐྱོབ་ཡིན་ལབ། ཨ་ནི་ལས་འགུལ་སྤེལ་ཡས་དེ་སྒྲིག་འཛུགས་སྲུང་སྐྱོབ་ངོ་རྒོལ་བྱེད་ཡས་དེ་སྒྲིག་འཛུགས་སྲུང་སྐྱོབ་བྱེད་མཁན་ལ་ངོ་རྒོལ་བརྒྱབ་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་མི་འདུག་བ། དེ་ཡིན་དུས་རིགས་གཅིག་གིས་ཆོས་བརྒྱུད་སྤྱི་འཐུས་ལ་དགག་པ་རྐྱང་རྐྱང་བརྒྱབ་ནས་བསྡད་ཀྱི་འདུག་བ། ཧ་ལམ་མ་སོང་ན་ཨ་ནི་ཁྲིམས་ཞིབ་པ་བསྐོ་མ་ཐུབ་ཡས་དེ་ཆོས་བརྒྱུད་སྤྱི་འཐུས་ཡིན་པ་ནང་བཞིན་བཀའ་མོལ་བཤད་ཀྱི་ཡོད་རེད་བ། ཨ་ནི་འདེམས་ཐོན་སྲིད་སྐྱོང་ལབ་ན་ཨ་ནི་ཧ་ལམ་མ་སོང་ཆོས་བརྒྱུད་སྤྱི་འཐུས་ཀྱིས་བཟོས་ཡིན་པ་རོ། ཉམས་པ་སླར་གསོ་གིས་བཟོས་ཡིན་པ་རོ། སྐད་ཆ་འདི་བཤད་ཀྱི་ཡོད་རོ། ཡིན་པ་ཡིན་ན་ད་འདེམས་ཐོན་སྲིད་སྐྱོང་ལབ་ཡས་དེ་དང་དམ་བཅའ་ཕུལ་ས་འདི་དེ་སྔ་ནས་ག་ཅིག་སུ་གིས་ག་འདྲས་བཟོས་ཐུབ་ཡོད་མ་རེད། ད་ལྟའི་གི་གྲོས་ཚོགས་སྐབས་ལ་བཟོས་ཐུབ་ཡས་དང་དེ་སྔ་བཟོས་མ་ཐུབ་ཡས་དེ་སུ་གིས་འགོག་རྐྱེན་སྤྲད་འདུག་ད་དེ་ཚོ་ར་འཕྲོད་པ་བྱས་ན་གསལ་བོ་ཆགས་ཡོད་རེད་ད། དེ་སྔ་གི་མདོ་སྨད་དང་དབུས་གཙང་སྤྱི་འཐུས་18ཀྱིས་དམ་བཅའ་ཕུལ་ས་འདི་ལ་གྲོས་ཚོགས་འཕར་མ་མ་ཚོགས་ནས་དམ་བཅའ་ཕུལ་ས་འདི་མེད་པ་བཟོས་རེད་བ། དམ་བཅའ་ཕུལ་ས་འདི་མེད་ཀྱིན་མེད་ཀྱིན་ལ་འདེམས་ཐོན་སྲིད་སྐྱོང་གིས་སྤེན་པ་ཚེ་རིང་གིས་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཚང་དམ་བཅའ་ཕུལ་རེད་བ། ད་སུ་གིས་བཟོས་རེད་ད་འདི། དཀའ་ངལ་འདི་སུ་གིས་བཟོས་ཤག་རེད་བ། ད་ད་ག་ནང་བཞིན་གྱི་དེ་སྔ་སྤྱི་འཐུས་འདི་ཚོ་ད་ལྟའི་གྲོས་ཚོགས་ར་བ་ནང་ལ་དེ་བྱས་གྲོས་ཆོད་ཡིག་ཆ་ཨང་39འདི་ནུས་མེད་རེད། རྩིས་མེད་རེད། ལབ་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། ཁོ་རང་ཚོ་རང་གི་གྲོས་ཆོད་འདི་བཞག་ཡོད་རེད། གྲོས་ཚོགས་ནང་ལོགས་ལ། གྲོས་ཆོད་འདི་བཞག་སྟེ་ད་འདི་གྲོས་ཚོགས་འདི་སོ་སོ་གི་བློ་ལ་མ་བབ་དུས་ཨ་ནི་འདི་རྩིས་མེད་ཡིན་ལབ་པ་ཡིན་པ་ན་ལ་དག་གི་རེད་པས། ད་ལྟའི་གི་སྐབས་17གྱི་ཉེ་ཆར། སྤྱི་ཟླ་3པ་ནང་ལ་ད་གྲོས་ཆོད་བཞག་ཡོད་རེད། བཅའ་ཁྲིམས་བསྐྱར་ཞིབ་བྱས་ཡོད་རེད། དེ་ཚོ་བསྐྱར་ཞིབ་བྱེད་རྒྱུ་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་རྒྱུ་ཆ་ཚང་ཅིག་རེད་བ། ཨ་ནི་སྤྱི་འཐུས་རེ་ཟུང་ཅིག་གིས་ཨ་འདི་ག་ནུས་མེད་རེད་ལབ་པ་ཡིན་ན་ནུས་མེད་ཆགས་ཡ་ཡོད་རེད་པས། དེ་ཚོ་གྲས་དེ་ཁྲིམས་དང་མཐུན་པ་ཆགས་ཀྱི་ཡོད་མ་རེད། དེ་དུས་ང་རང་ཚོ་མི་མང་ཚོ་གིས་འདི་ཚོ་ཚང་མ་མཁྱེན་དགོས། བསམ་བློ་བཏང་དགོས། དཔེ་གནད་འགག་ཆེན་པོ་རེད། འདི་ཡིན་དུས་ཙམ་པ་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་བགྲོ་གླེང་སྐབས་ལ་ཡིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ག་འདྲས་གནང་གི་འདུག་ར། དངོས་གནས། ཁྲིམས་སྒྲིག་གཞི་རང་ལ་དགོངས་པ་བཞེས་པའི་ཐོག་ནས་ཆོས་བརྒྱུད་ཁོ་རང་ཚོ་སངས་རྒྱས་ན་བཟའ་ཆོས་བརྒྱུད་འདྲ་འདྲ་ཡིན་པ་ཡིན་ནའི་ནང་ཁུལ་སོ་སོ་གི་བསམ་བློ་ལ་འགལ་ཟླ་ཡོད་པ་ཡིན་ན་དགག་པ་རྒྱག་རྐྱང་རེད་འདུག་བ། དྲང་པོ་བཤད་ན། སུ་གིས་འཛེམ་གི་འདུག་འཛེམ་གི་མི་འདུག་བ། བཅའ་ཁྲིམས་བསྐྱར་བཅོས་སྒང་ལ་ཆ་ཤས་མང་ཤོས་སུ་གིས་ལེན་གི་འདུག་ཆོས་བརྒྱུད་སྤྱི་འཐུས་ག་ཚོད་ཀྱིས་ལེན་གི་འདུག་བ། ར། སྔོན་རྩིས་སྐབས་ལ་ཡིན་པ་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གིས་འགན་འཁྱེར་བྱས་བཀའ་ཤག་ལ་དྲི་བ་བཏང་གི་འདུག་བ། ད་འདི་འདྲས་ཀྱི་བཀའ་ཤག་ལ་འགན་འཁུར་བའི་ཐོག་ནས་དྲི་བ་བཏང་མཁན། བཅའ་ཁྲིམས་ཁྲིམས་སྒྲིག་གཞི་སྒང་ལ་འགན་འཁུར་ནས་ར། གྲོས་ཚོགས་ནང་སོ་སོ་གི་བསམ་ཚུལ་འདོན་མཁན། འདི་རིགས་འདི་ད་དགོས་ཀྱི་མི་འདུག་ལབ་པ་ཡིན་ན་དམིགས་ཡུལ་ག་རེ་རེད་ད། འདི་གི་དམིགས་ཡུལ་ག་རེ་རེད། དྲང་པོ་བཤད་ན་ང་རང་ཚོ་སྒྲིག་འཛུགས་འདི་གཏོར་ཡས་ཀྱི་དམིགས་ཡུལ་རེད། འདི་མ་གཏོགས་གཞན་དམིགས་ཡུལ་ཡག་གང་མ་རེད་དོ། གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུང་མཁན། དྲི་བ་འཛིན་སྐྱོང་ལ་དྲི་བ་བཏང་མཁན། ཁྲིམས་སྒྲིག་གཞི་སྒང་ལ་དོ་སྣང་བྱེད་ཀྱི་བསམ་ཚུལ་འདོན་མཁན་འདི་ཚོ་གྲས་འདི་ཚོ་ཨ་ནི་རྒྱ་མི་རྒྱུག་གི་རེད། སྡུག་ག་རེད། ལབ་བཤད་ར། ཨ་ནི་གཅིག་ག་ལབ་རེད། དེ་སྔ་དཀའ་ངལ་སྤྲད་བཞག་རྒྱུ་གི་སྤྱི་འཐུས་འདི་ཚོ་ད་ལྟ་གྲོས་ཚོགས་ནང་ཡོད་བཞིན་པའི་རྙོག་དྲ་བསླངས་བསྡད་མཁན་འདི་ཚོ་ལ་ཨ་ནི་ངོ་རྒོལ་མ་བརྒྱབ། འདི་ཚོ་ལ་ད་དུང་བསྟོད་ར་འདྲ་འཐེན། དེ་བསྡད་པ་ཡིན་ན་ར་ཕྱོགས་ལོག་འགྲོ་གི་ཡོད་ར། དེ་ཡིན་དུས་ག་ལ་ང་རང་ཚོ་མང་ཚོགས་ཀྱིས་ད་ནི་དཔེ་གསལ་པོ་མཁྱེན་ཡོང་གི་རེད་བསམ་གྱི་འདུག་དངོས་གནས། བཅའ་ཁྲིམས་བསྐྱར་བཅོས་སྒང་ལ་ཆ་ཤས་སུ་གིས་ལེན་གྱི་འདུག་ཆོས་བརྒྱུད་ནང་ཁུལ་ག་ཚོད། སངས་རྒྱས་ན་བཟའ་མཆོད་མཁན་འདྲ་འདྲ་ཡིན་པ་ཡིན་ནའི་ཁོ་རང་ཚོ་ལྟ་བ་མཐུན་མ་མཐུན་སྒང་ལ་ག་ཚོད་བཤད་རེས་བཏང་གི་འདུག་དཔེ་མཚོན་ཚུལ་དུ་བཤད་པ་ཡིན་པ་ཡིན་ན་དྲང་པོ་བཤད་ན། ད་ལྟ་འདི་ཕྱིའི་གི་མི་སེར་ཅིག་མཉམ་དུ་ཆང་ས་རྒྱག་པ་ཡིན་ན་ཨ་ནི་ཕྱིའི་མི་སེར་འདི་ལ་ཨ་ནི་བོད་པ་གི་ཐོབ་ཐང་སྤྲད་དགོས་རེད་ལབ་དུས་ག་ལ་དགག་པ་སུ་གིས་རྒྱག་འདི་ལ་དགག་པ་རྒྱག་མཁན་མཁན་པོ་ཀ་དག་གིས་དགག་པ་རྒྱག་སོང་བ། ཨ་ཀྲུག་ཚེ་བརྟན་གྱིས་དགག་པ་རྒྱག་སོང་བ། རྒྱབ་སོང་། ཡིན་པ་ཡིན་ནའི་འདི་ཚོ་ལན་སུས་རྒྱབ། རྒྱག་ཡིན་མི་འདུག་བ། འདི་ལན་གོ་ཕན་བདེ་གིས་རྒྱབ་སོང་། ཁོང་ཚོ་གི་དགོངས་པ་དང་མ་མཐུན་པ་རེད། ཁོ་རང་གི་བསམ་བློ་བཏང་སྟངས་འདི་ཚོ། ཁྱེད་རང་ཚོ་བསམ་བློ་བཏང་སྟངས་གཅིག་རེད་དེ། ཡིན་པ་ཡིན་ཏེ་ང་ཚོ་གི་བསམ་བློ་མ་བཏང་བ་མེད། ཚོགས་ཆུང་ངོས་ནས། ཚོགས་ཆུང་གི་གསལ་བཤད་འདི་སུ་གིས་བྱས། གོ་ཕན་བདེ་གིས་བྱས་སོང་། ར། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ལས་རིམ་རྣམ་གཞག་བཏོན་སོང་། མཁན་པོ་ཀ་དག་གི་ལས་རིམ་སྐད་ཆ་བཤད་དུས། ལས་རིམ་རྣམ་གཞག་དུས་མཁན་པོ་ཀ་དག་གིས་ད་ག་རང་ལན་བརྒྱབ་སོང་། དགེ་བཤེས་སྨོན་ལམ་མཐར་ཕྱིན་ལ། གྲོས་ཚོགས་ནང་མཁྱེན་རྟོགས་བཤད་དགོས་མ་རེད་ཟེར་ནས། ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་གྲྭ་སའི་གྲྭ་ཆས་གོན་མཁན་གཅིག་པ་རེད་ཟེར་ནས། ཁོང་ཚོ་གི་སོ་སོ་གི་ལྟ་བ་འདི་གྲྭ་ཆས་གོན་མཁན་གཅིག་པ་ལ་ལྟ་ནས་ཕྱོགས་རིས་དང་འཐེན་འཁྱེར་བྱེད་ཀྱི་མི་འདུག་བ། སོ་སོ་གི་བློ་དང་མ་བསྟུན་ན་དགག་པ་རྒྱག་རྐྱང་བྱེད་ཀྱི་འདུག་བ། དེ་འདྲས་བྱེད་ཀྱི་ཡོད་བ་ང་རང་ཚོ་གི་མཐོང་གི་མཐོང་གི་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་གྲོས་ཚོགས་ནང་ག་རེ་བཤད་ཀྱི་ཡོད་རེད་ད། གྲོས་ཚོགས་ནང་ལ་ཆ་ཤས་ལེན་མཁན་གྲོས་ཚོགས་ནང་ལ་འགན་འཁྱེར་མཁན་དེ་དགོས་ཀྱི་མི་འདུག་ལབ་པ་ཡིན་ན་ད་གྲོས་ཚོགས་ལ་མི་ག་འདྲས་འགྲོ་ཞིག་དགོས་ཀྱི་ཡོད་རེད། དེ་འདུག་འདི་ཚོ་གིས་ཆོས་བརྒྱུད་སྤྱི་འཐུས་ལ་སྡང་ཟུག་བྱེད་མཁན། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་མཁན་འདི་ཚོ་གི་དམིགས་ཡུལ་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་གཏོར་བའི་དམིགས་ཡུལ་ཡིན་པ་གསལ་བོ་གསལ་རྐྱང་རེད། ཁོ་རང་ཚོ་གིས་དེ་སྔ་ཡི་རྒྱབ་སྐྱོར་བྱེད་བསྡད་ས་དེ་ཁྲིམས་ཞིབ་པ་གསུམ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། གང་ཟག་གསུམ་ལས་སྒྲིག་འཛུགས་ལས་གང་ཟག་གསུམ་དེ་གལ་ཆེ་བ་བརྩིས་བྱས་རེད། ཁོ་རང་ཚོ་ལས་དོན་སྒྲུབ་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་ད་རིང་གསལ་བོ་ར་འཕྲོད་ཐུབ་པ་རེད་བསམ་གྱི་འདུག་དེ་ཡིན་དུས་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་མ་འོངས་པ་དགོངས་པ་བཞེས་དང་གང་ཟག་གལ་ཆེ་རེད། ཁྲིམས་སྒྲིག་གཞི་གལ་ཆེ་རེད། སྒྲིག་འཛུགས་གལ་ཆེ་རེད། དེ་ཡིན་དུས་འདས་པའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྡ་རམ་ས་ལ་ལ་ངོ་རྒོལ་བརྒྱབ་བསྡད་མཁན་འདི་ཚོ་གང་ཟག་གལ་ཆེ་བརྩིས་ནས་ལས་ཀ་བྱེད་འགྲོ་བསྡད་ཀྱི་འདུག་བ། ཁོ་ཚོ་གི་ཁྲིམས་སྒྲིག་གཞི་གལ་ཆེན་པོ་བརྩི་གི་མི་འདུག་བ། ཁྲིམས་སྒྲིག་གཞི་གལ་ཆེན་པོ་བརྩི་བའི་ཐོག་ནས་ལས་དོན་གལ་ཆེན་པོ་བརྩི་བའི་ཐོག་ནས་གྲོས་ཚོགས་ནང་ལ་བཀའ་མོལ་གསུང་བསྡད་མཁན་འདི་ཚོ་དགོས་ཀྱི་མེད་ཟེར་ནས་བཤད་ཀྱི་ཡོད་རེད་ད། ཁོ་ཚོ་གི་ལ་དགོས་མཁན་དེ་གྲོས་ཚོགས་གཏོར་མཁན། གྲོས་ཚོགས་ནང་ལ་གཞི་མེད་སྐྱོན་འཛུགས་བྱེད་མཁན། ཟླ་བ་ཕུན་སྐྱིད་རོ། དེ་ཚོ་རིགས་ལ་ཁོ་ཚོ་རྒྱབ་སྐྱོར་བྱེད་འགྲོ་བསྡད་ཀྱི་ཡོད་རེད་ད། རོ། རྙོག་དྲ་ལངས་མཁན་དེ་ཚོ། དེ་ཡིན་དུས་ག་ལ་ད་ནི་གི་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་དངོས་གནས་ཁོ་རང་གསལ་བོ་མཐོང་དེ། ང་རང་ད་རིང་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཡིན་པ་ཡིན་ནའི་དངོས་གནས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་དཀའ་ངལ་རང་ལ། རྒྱ་ཆེ་ས་གི་དཀའ་ངལ་ལ་དགོངས་པ་བཞེས་ཐོག་ནས་བསྐྱར་བཅོས་འདི་ཚོ་ཡི་བསྣམས་ཕེབས་ཤག་འདི་ལ་ཡིན་པ་ཡིན་ནའི་སོ་སོ་དངོས་གནས་ཚོགས་ཆུང་འདི་ཚོ་གི་ཚོགས་མི་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཚོགས་མི་ལྔ་ལ། དངོས་གནས་ཁོང་ཚོ་གི་དམིགས་ཡུལ་འདི་མི་མང་གི་བསམ་ཚུལ་ཡོད་དོ་ཅོག་ཆ་ཚང་འཁྱེར་བ་ཡིན་ན་ཕན་ཐོགས་ཡ་གང་ཡང་ཡོད་མ་རེད། གྲོས་ཚོགས་ནང་འཁྲུག་བསྡད་ཡ་ཅིག་མ་དེ་ཡིན་པ་ཡིན་ནའི་ད་ལྟའི་ཁ་ཡོད་ལག་ཡོད་དགོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་བསྐྱར་ཞིབ་ཀྱི་འདི་ཚོ་བྱེད་ནི་ཁྱི་ལས་སོ་བསྐྱར་བཅོས། དེ་ཡིན་དུས་ག་ལ་ད་དམ་འབུལ་བྱེད་ཡས་འདི་ཚོ་དཀའ་ངལ་མེད་པ་སེལ་ཚར་བ། དམ་འབུལ་གྱི་དཀའ་ངལ་ཆ་ཚང་སེལ་ཚར་བ་རེད། དེ་ཡིན་དུས་ཙམ་པ་དམ་འབུལ་གྱི་དཀའ་ངལ་དེ་གནད་འགག་ཆེ་ཤོས་རེད། ད་ལྟ་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ལབ་དགོས་ཡས་དེ་ག་རེ། དམ་བཅའ་ཕུལ་ས་དེ་འགྲིག་གི་མེད་ཙང་དམ་བཅའ་ཕུལ་ས་དེ་དེ་སྔ་བཟོས་ཡས་ཡོད་རེད་དེ། དེ་སྔ་སྐབས་16་གི་སྤྱི་འཐུས་ཀྱིས་བཟོས་ཡོད་རེད། ཡིན་ནའི་སྤྱི་འཐུས་རིགས་གཅིག་གིས་ཟླ་བ་ཕུན་སྐྱིད། ད་ལྟ་དེ་སྲུང་དེ་ཉེན་རྟོག་པ་རྩར་འགྲོ་བྱས། ཁོ་གིས་ད་ཏོག་དབྱིབས་ནད་ཡམས་སྐབས་ལ་ང་ཚོ་གྲོས་ཚོགས་ཚོགས་འདུ་ལ་ནི་དེ་འདྲས་ཀྱི་གནས་སྟངས་བཟོས་བྱས་སྤྱི་འཐུས་18་རེ་ཅིག་མ་ཡོང་རོགས། འདིའི་གི་རྐྱེན་བྱས་བྱས་ང་རང་ཚོ་ད་ལྟའི་འདེམས་ཐོན་སྲིད་སྐྱོང་ལ་གནས་སྟངས་དེ་ཆགས་རེད། ཁོ་ཚོ་གིས་རྐང་བཙུགས་ནས་བཀག་རོགས། ད་ལྟ་སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་གྲོས་ཚོགས་ཚོགས་བཅུག་རྒྱུ་ཡོད་མ་རེད་ད་ཟེར་ནས་སྐད་ཆ་འདི་བཤད་རོགས། སྐད་ཆ་འདི་ཚོ་གི་རྐྱེན་བྱས་ནས་ད་ལྟ་བར་དུ་ང་རང་ཚོ་སྲིད་སྐྱོང་ལ་འདེམས་ཐོན་སྲིད་སྐྱོང་ལབ་དགོས་ཡ་དང་། གྲོས་ཚོགས་ནང་ལ་བཀའ་བློན་བཞི་མ་བཞི་མེད་པའི་གནས་སྟངས་དང་། དེ་ཚོ་ཚང་མ་བཟོ་མཁན་ཁོ་ཚོ་གིས་གྲོས་ཚོགས་ཚོགས་མ་བཅུག་པའི་རྒྱུ་རྐྱེན་ལ་ཆགས་པ་རེད་མ་གཏོགས། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་གིས་འདི་བྱེད་ཀྱོག་གང་ཡང་མ་རེད་བ། མེད་པ་བཟོ་ཀྱོག་དེ་ཡིན་དུས་ང་རང་ཆོས་བརྒྱུད་སྤྱི་འཐུས་ཀྱིས་མེད་པ་བཟོ་ཀྱོག་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་འདི་ཚོ་ང་རང་ཚོ་ཚང་མས་ཀྱིས་མཁྱེན་དགོས་ཡ་འདི་དཔེ་གནད་འགག་ཆེན་པོ་རེད། འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ད་ཐེངས་ཀྱི་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ཧང་སང་ཡ་ཡག་པོ་འགྲོ་ཡོད་རེད། ཨ་ནི་ཚང་མས་ཀྱི་འདོད་པ་གང་ཅིག་ད་ཡོང་གི་མ་རེད། རེད་བ། ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་ཙང་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དེ་གལ་ཆེན་པོ་ཡིན་དུས། ཨ་ནི་ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་དེ་ལ་དངོས་གནས་ཅིག་ཚགས་ཚུད་པོ་ཡོང་ཡས་ལ། ད་ལྟའི་གི་བསྐྱར་བཅོས་འགྲོ་བཞག་པ་དེ་ཚོ་ཧང་སང་ཡག་པོ་ཆགས་ཡོད་རེད། ད་མ་འོངས་པ་ཁྲིམས་ཞིབ་པའི་གི་གནས་སྟངས་འགྲོ་བཞིན་པ་ཡིན་ན། གྲོས་ཆོད་ཡིག་ཆ་ཨང་39་དེ་ཁྲིམས་མཐུན་མ་ཆགས་ཀྱི་བར་དུ། ནུས་མེད་མ་ཆགས་ཀྱི་བར་དུ། ཡང་མིན་ན་ནུས་མེད་ཆགས་དགོས་ཀྱི་ཡོད། ཡང་མིན་ན་ལུང་རྟོགས་འགྲོ་དགོས་ཀྱི་ཡོད། འདི་གཉིས་ཀྱི་གནད་དོན་གཙང་མ་མ་ཆགས་ཀྱི་བར་དུ། ཁྲིམས་ཞིབ་པ་གསར་པ་བསྐོས་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་བསྐོས་ཐུབ་ཡས་ཡོད་མ་རེད། བསྐོས་ཡོང་གི་མ་རེད། ད་ལྟ་གི་བཅའ་ཁྲིམས་བསྐྱར་བཅོས་བྱེད་བཞག་རྒྱུ་འདི་ཚོ་ཆ་ཚང་ནུས་མེད་ཆགས་འགྲོ་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཀྱི་རེད། དེ་རང་བཞིན་གྱིས་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་དེ་ནུས་མེད་མ་བཏང་བ་ཡིན་པ་ཡིན་ན། གྲོས་ཆོད་ཡིག་ཆ་ཨང་39་དེ་ནུས་མེད་མ་བཏང་བ་ཡིན་ན་བསྟན་འཛིན་ལུང་རྟོགས་ཁྲིམས་ཞིབ་ཁང་ནང་ལ་ཡོད་པ་ཡིན་དུས། གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་གྲོས་ཆོད་འདི་ལ་ལུང་རྟོགས་ཡོད་པའི་རྒྱུ་རྐྱེན་གྱིས་བརྟེན་དེ་རྩིས་མེད་ཆགས་འགྲོ་གི་ཡོད་རེད། དེ་འདྲའི་འགྲོ་བ་ཅིག་རྩིས་མེད་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟའི་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་བཞག་པ་གི་རྩ་འབོར་གསུམ་ཆ་གཉིས་ཀྱི་བཅའ་ཁྲིམས་བསྐྱར་བཅོས་གནང་བཞག་པ་འདི་ཚོ་ཆ་ཚང་ནུས་མེད་རེད་བ། ནུས་པ་གང་ཡང་ཐོན་ཡ་ཡོད་མ་རེད་བ། རེད་བ། ནུས་པ་ཐོན་མི་དགོས་རྒྱུ་མཚན་ག་རེ། ཁྲིམས་ཞིབ་ཁང་ནང་ལ་ལུང་རྟོགས་བསྡད་དེ་ཡོད་རེད། འདི་རེད་ད། དེ་ཡིན་དུས་ཙམ་པ་ཡང་མིན་ན་ལུང་རྟོགས་འགྲོ་དགོས་ཀྱི་ཡོད་རེད། ཡང་མིན་ན་གྲོས་ཆོད་ཡིག་ཆ་ཨང་39་དེ་ནུས་མེད་ཆགས་དགོས་ཀྱི་ཡོད་རེད། དེ་ནས་གཞི་ནས་ད་ལྟ་གི་བཅའ་ཁྲིམས་བསྐྱར་བཅོས་བྱེད་བཞག་རྒྱུ་འདི་ཨ་ནི་གྲོས་ཚོགས་ལ་སྐུ་དབང་ཡོད་པ་ཅིག་ཆགས་ཀྱི་རེད་མ། ད་ལྟའི་ཆར་གྲོས་ཚོགས་ཀྱི་ བསྐྱར་བཅོས་བྱེད་རེད་མ་གཏོགས་གྲོས་ཚོགས་ལ་ནུས་པ་ཐོན་པའི་གི་སྐུ་དབང་ཡོད་རེད་ཟེར་ན་ཡོད་མ་རེད། ག་ཅི་ལབ་ན་རྒྱུ་མཚན་ག་རེ་ལབ་ན་བསྟན་འཛིན་ལུང་རྟོགས་གྲོས་ཚོགས་ནང་ཁྲིམས་ཞིབ་ཁང་ནང་བསྡད་བསྡད་ཡོད་རེད། འདི་རེད་ད། འདི་ཡིན་དུས་ག་ལ་ངེས་པར་དུ་ང་རང་ཚོ་མི་མང་ཚོ་གི་ཡིན་པ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཞུ་དགོས་དཔེ་གལ་ཆེན་པོ་རེད། གྲོས་ཆོད་ཡིག་ཆ་ཨང་339འདི་གཙང་མ་བཟོ་དགོས། འདི་འདྲ་བོ་འདི་གཙང་མ་མ་བཟོ་བ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་བསྐོ་ཡས་ལ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། དེ་འདུག་ང་རང་ཚོ་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེ་ད་རིགས་གཅིག་གིས་ཤེས་ཀྱི་འདུག་ཁ་ནས་རྒྱལ་བ་རིན་པོ་ཆེ་གྲོས་ཚོགས་ནང་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ལས་ཀ་བྱེད་དགོས་ཀྱི་ན་ང་རང་ཚོ་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་ཕྱིར་འགྲོ་དགོས་ཡོད། གོང་ས་མཆོག་གིས་ཞལ་དྲོ་མོ་ནས་གསུང་གི་ཡོད་རེད། ང་ཚོ་སྒྲིག་འཛུགས་དེ་ཁྲིམས་ཀྱི་དབང་སྒྱུར་འོག་འགྲོ་མཁན་སྒྲིག་འཛུགས་ཅིག་ཡིན། དམངས་གཙོ་ཡང་དག་པ་གསུང་གི་ཡོད་རེད་བ། ཨ་ནི་ང་ཚོ་ཁྲིམས་ཀྱི་དབང་སྒྱུར་སྒང་འགྲོ་མཁན་དབང་ཚོད་ན་ཁྲིམས་ཀྱི་ག་རེ་བཀའ་བཏང་གི་ཡོད་ན་འདི་གཞི་བཟུང་བྱེད་དགོས་ཀྱི་རེད་བ། ཡ། གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད་བ། འདིའི་འབྲེལ་གྱི་གྲོས་ཆོད་འདི་ལག་བསྟར་བྱེད་མཁན་གྱིས་བྱེད་དགོས་ཀྱི་ཡོད་རེད་བ། འགྲོ་ཡས་འགྲོ་རོགས་ཁོ་རང་ཚོ་དོན་འགྲོ་རོགས། འདི་ནས་ཡར་ར་ལངས་ཆ་ལངས་བྱས་ནས་ཡར་ཡོང་ངེས་འདི་ཁྲིམས་འགལ་རོགས། དེ་འདུག་འདི་ཚོ་གྲས་འདི་ཚོ་ངེས་པར་དུ་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཡས་འདི་དཔེ་རྩ་གནད་འགག་ཆེན་པོ་རེད། ལགས་སོ། ད་རིང་པོ་འགྲོ་ཆགས་སོང་། དགོངས་འགལ་མེད་པ་བྱེད། ཡ། ད་སྔོན་མ་ཡིན་པ་ཡིན་ན་ད་ད་ལྟ་གནད་དོན་གཅིག་ད་ལྟ་འདི་རེད་བ། སྔོན་མ་ཡིན་པ་ཡིན་ན་ད་ལྟ་སྲིད་སྐྱོང་གཙོས་པའི་བཀའ་བློན་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་ངོ་བོའི་གསུམ་ཆ་གཉིས་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་འཕོ་འགྱུར་འགྲོ་ཡ་འདི་རྩ་འབོར་གསུམ་ཆ་གཉིས་རེད། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་འགྲོ་ཡ་འདི་རྩ་འབོར་གསུམ་ཆ་གཉིས་རེད། སོ་སོ་འགྲོ་བ་ཅིག་ན་ཨ་ནི་ཅིག་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་འདི་ངོ་བོའི་གསུམ་ཆ་གཉིས་འདི་ཡག་པོ་མཐོང་གི་མེད། ག་ཅིག་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གིས་ད་ག་ལོག་རེད། ལྗིད་སྙོམས་སྟངས་འཛིན་ཡིན་ལ་ནི་གོ་གནས་དེ་ད་གཅིག་check and balance ལ་གཅིག་པ་རོ་ཅིག་རོ་ད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡིན་པ་ཡིན་ནའི་ད་ལྟ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡ་དེ་ད་རྩ་འབོར་གསུམ་ཆ་གཉིས་བཟོས་སྡོད་དེ་སོ་སོ་ཡིན་ནའི་དཔེ་དགའ་བོ་བྱུང་། དེ་ཡིན་དུས་འདི་ཚོ་ཡིན་པ་ཡིན་ནའི་ད་བསྐྱར་བཅོས་འགྲོ་དགོས་ཀྱི་གནས་སྟངས་ཅིག་རང་བཞིན་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་རྣམ་པ་ཚོ་འཕོ་འགྱུར་བཏང་ཡ་ལ་རྩ་འབོར་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་ཞིབ་པ་འཕོ་འགྱུར་ལ་རྩ་འབོར་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་རྩ་འབོར་གསུམ་ཆ་གཉིས་བཟོ་དགོས་ཀྱི་རེད། དེ་སྔ་ཡིན་པ་ཡིན་ན་ངོ་བོའི་གསུམ་ཆ་གཉིས་རེད་དོ། དེ་ཡིན་ན་ངོ་བོའི་གསུམ་ཆ་གཉིས་དེ་བཟོས་པ་ཡིན་ན་དེ་འཕོ་འགྱུར་བཏང་ཡ་ལས་སླ་འགྲོ་གི་ཡོད་རེད། རྩ་འབོར་གསུམ་ཆ་གཉིས་དེ་ཡང་དེ་ཁག་ཡོད་རེད། དེ་ཡིན་དུས་ཨ་ནི་ཚང་མ་ད་ནས་ཆ་ལ་གཅིག་མཚུངས་བཟོས་ཐུབ་པ་དེ་སོ་སོ་ཡིན་ན་དཔེ་ཡག་པོ་མཐོང་སོང་། འོ་དེ་ཞུ་ཡ་ཡིན། ད་ད་ལྟ་དམ་བཅའ་ཕུལ་བཞེས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་བཀའ་ཤག་ལྷན་རྒྱས་གཅིག་པོ་མ་རེད། ད་ཁྲིམས་ཞིབ་པ་འདི་རེད། རྩིས་ཞིབ་འགན་འཛིན་རེད། ད་རེས་ཁ་སང་ད་རྩིས་ཞིབ་འགན་འཛིན་ཕུད་འགྲོ་གི་འདུག་ཨ་ནི་འོས་བསྡུ་འགན་འཛིན་བསྐོ་དགོས་ཀྱི་འདུག་འོ་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་དམ་བཅའ་ཕུལ་ཐུབ་པ་བྱུང་ཡས་འདི་དངོས་གནས་ད་ནས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ནང་གི་ད་ཡག་ཤོས་བྱས་རྗེས་ཆེ་ཤོས་ཅིག་ད། ང་རང་ཚོ་ལ་དཀའ་ངལ་མང་པོ་ཅིག་འདི་ནས་མར་ནས་སེལ་ཐུབ་པ་བྱུང་ཡོད་རེད། འོ་འདི་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། གལ་སྲིད་ད་རིང་གི་དམ་བཅའ་ཕུལ་ས་དེ་འགྲོ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གི་འོས་ཆོས་ཚང་བ་ཡིན་ན་ཡང་དམ་བཅའ་ཕུལ་ས་དེ་དཀའ་ངལ་འཕྲད་བསྡད་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི་རྩིས་ཞིབ་འགན་འཛིན་དང་དེ་ཚོ་ཚང་མ་དམ་བཅའ་ཕུལ་ས་མེད་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཐེངས་ཀྱི་དམ་བཅའ་ཕུལ་ས་གི་འགྲོ་དེ་འདི་གིས་ང་ཚོ་གི་དཀའ་ངལ་མང་པོ་ཅིག་ཨ་ནི་དེ་ནི་མ་ནི་སེལ་ཐུབ་པ་བྱུང་ཡོད་རེད། འོ་དེ་འདི་རེད། ད་ཁྲིམས་ཞིབ་པ་གི་གནད་དོན་འདི་གོང་དུ་ཞུ་བ་ནང་བཞིན་རེད། འདི་ང་རང་ཚོ་ཅིག་ཁ་ལོག་རེད། ད་ལྟའི་ཆ་ལ། གཅིག་ནི་ད་ལྟའི་ཆ་ལ། ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཅིག་ཡོད་བསྡད་ཀྱི་ཡོད་རེད། གནས་སྟངས་གཅིག་འདི་རེད། གནས་སྟངས་གཉིས་པ་འདི་ཨ་ནི་ང་རང་ཚོ་ལ་ཆ་རྐྱེན་འདི་རག་གི་མི་འདུག་གསུང་གི་ཡོད་རེད། གཅིག་བྱས་ན་མ་རག་ཡ་དེ་འདྲ་ད་ཡིན་གྱི་མ་རེད་བསམ་གྱི་འདུག་ར། ཐབས་ཤེས་བཏང་ན་རག་མདོག་ཁ་པོ་རེད་བསམ་གྱི་འདུག་ད་ལོ་ཡར་གྱི་ཀོ་ཁྲིམས་རྩོད་པའི་ལག་འཁྱེར་ཡོད་རྒྱུ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ས་གནས་ཁྲིམས་ཞིབ་པ་མང་པོ་ཡོད་རེད། ས་གནས་ཁྲིམས་ཞིབ་པ་གི་འདི་ཚོ་ལ་ཁྲིམས་ཞིབ་པ་བསྐོས་བཞག་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གྲ་རྒྱས་པོ་དེ་འདྲས་ཀྱི་ཚང་དགོས་དེ་འདྲས་ཡོད་མ་རེད། ཁྲིམས་ཞིབ་ཀྱི་མཁས་པ་གྲས་སུ་ལབ་ཡ་དེ་ཚོ་མཁས་པའི་གྲས་སུ་ལབ་ཡ་དེ་ཚོ་དེ་ལག་པ་སྙོབ་ས་མེད་འཇོག་རེད། དེ་ཚོ་ཚིག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་འདེམས་སྒྲུག་ཚོགས་ཆུང་གི་ངོས་ནས་རེད། ཨ་ནི་དེ་འདྲས་ཀྱི་ཆ་རྐྱེན་ཅིག་བཏགས་བྱས་འོས་ཤིང་འཚམ་པ་འདུག་སེ་སྤྱི་བ་རང་ལ་བསམ་བློ་བཏང་བ་ཡིན་ན་མ་རག་ཡ་ཡོད་མ་རེད། ཡིན་པ་ཡིན་ནའི་མ་རག་ཡ་ག་རེ་རག་གི་མ་རེད་ཟེར་ན་སོ་སོ་ལ་དགོས་ཡས་ཅིག་རེད། སོ་སོ་གི་ལ་ཅིག་ག་ལ་ངན་ཇུས་ཅིག་བཏིང་བྱས་ཨ་ནི་བསམ་བློ་ནང་ལ་ངན་པ་ཅིག་ཡོད་ན་ཨ་ནི་མི་ད་ག་རང་དགོས་བསམ་པའི་བསམ་བློ་ཅིག་ཡོད་ན་འདི་མི་འདི་ཆ་རྐྱེན་མ་ཚང་བ་ཡོང་སྲིད་ཀྱི་རེད། འདི་མ་གཏོགས་གཞན་པ་དངོས་གནས་སྒྲིག་འཛུགས་རང་ལ་བསམ་བློ་བཏང་ནས་ཅིག་སྤྱི་བ་རང་ལ་གལ་ཆེན་པོ་བརྩི་བའི་ཐོག་ནས་ བསམ་བློ་བཏང་ནས་མི་བདམས་པ་ཡིན་ན་མི་མ་རག་རྩ་བ་ཉིད་ནས་ཡོད་ཀྱི་རེད་བསམ་གྱི་མི་འདུག་དངོས་གནས། དེ་ཡིན་དུས་ཙམ་པ་ལ་རག་དགོས་ཀྱི་རེད་བསམ་གྱི་འདུག་རག་ཡ་དེ། ཏན་ཏན་རག་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ། སྔོན་མ་ང་ཚོ་མཐོ་སློབ་སྐབས་ལ་ཡིན་པ་ཡིན་ནའི། དངོས་གནས་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་གསུམ་ང་རང་གིས་ཧ་གོ་རྒྱུ་དེ་འདྲས་ཡོད། དེ་ཡིན་དུས་ཙམ་པ་ལ་ད་འདི་ཚོ་འདྲས་ལ་ཁྲིམས་ཀྱི་ལག་འཁྱེར་ཡོད་རེད། ཨ་ནི་ད་ཉམས་མྱོང་ཡོད་མེད་དང་འདི་ཚོ་རེད་བ། འདི་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཀྱི་བཅའ་ཁྲིམས་ཀྱི་ཨ་ནི་ཐོག་ལ་ཁོང་ཚོ་ལ་འདི་སྤྲད་བཞག་ན་འགྲིག་གི་རེད། ཟབ་སྦྱོང་ཅིག་སྤྲད། འདི་ནི་མ་ནི་ལག་འཁྱེར་ཅིག་སྤྲད་ཀྱི་ཡོད་རེད། ནམ་རྒྱུན་དེ་སྔ་ནས་སྤྲད་ཀྱི་འདུག་དེ་འདྲས་ཞིག་སྤྲད་པ་ཡིན་པ་ན་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཁོ་རང་ཚོ་སློབ་སྦྱོང་བྱེད་བཞག་རྒྱུ་གི་འདི་ལག་འཁྱེར་ཡོད་རེད། གཙོ་ཆེ་ཤོས་དེ་ད་ང་རང་ཚོ་བཙན་བྱོལ་ལ་ནི་དྲང་པོ་བཤད་ན་ཡག་ཤོས་དེ་ད་གཞུང་དྲང་པོ་དགོས་ཡ་དེ་རེད། རྒྱལ་ཁབ་རང་བཙན་ཡོད་རྒྱུ་གི་ཁྲིམས་རྩོད་པ་ནང་བཞིན་དང་དེ་འདྲ་མིན་པ་བྱས་དངོས་གནས་མི་རིགས་དང་རྒྱལ་ཁབ་ལ་བསམ་བློ་བཏང་ནས་དངོས་གནས་ཐག་གཅོད་ག་རེ་བྱེད་ཀྱི་ཡོད་ན་དྲང་བདེན་གྱི་ཐོག་ལ་དངོས་གནས་ཐག་གཅོད་བྱེད་ཐུབ་མཁན་གནང་ཐུབ་མཁན་ཅིག་ཡོད་ཡིན་ན་ད་འདི་ལྷག་ང་རང་ཚོ་དགོས་མ་རེད། འོ་དེ་འདྲ་འགྲོ་གིན་ད། འོ་ད་རིང་པོ་འགྲོ་ཆགས་སོང་། ཨ་ནི་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ད་ག་རང་ཡིན། སོ་སོའི་དགོངས་ཚུལ་ཡིན། ལགས་སོ། བཀའ་དྲིན་ཆེ། ཡ་ཨ་ནི་ད་ལྟ་སྐད་ཆ་ཚིག་གཅིག་ཁ་ཤས་ཤིག་ཆད་བཞག་དམིགས་བསལ་གྱི་ད་ལྟ་ད་གྲོས་ཚོགས་ནང་ལོགས་ལ་ཨ་ནི་དམ་འབུལ་དང་འབྲེལ་བའི་གི་ཨ་ནི་འདེམས་ཐོན་སྲིད་སྐྱོང་ལ་ཡོང་དུས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་ཁྲིམས་མཐུན་གྱི་སྤྱི་འཐུས་མིན་པ་འགྲོ་ཅིག་ཨ་ནི་གྲོས་ཚོགས་ནང་བཤད་བསྡད་ཀྱི་འདུག་སྤྱི་འཐུས་རིགས་གཅིག་གིས་དཔེར་ན་ཆ་བཞག་ན་སྤྱི་འཐུས་ཟླ་བ་ཕུན་སྐྱིད་རེད། ཨ་ནི་སྤྱི་འཐུས་ཟླ་བ་ཚེ་རིང་རེད། ཁོ་རང་ཚོ་གིས་འདི་འདྲ་བཤད་ཀྱི་འདུག་འདི་ཚོ་ཅིག་རྒྱལ་བ་རིན་པོ་ཆེ་འདི་གི་མཚན་འདི་ཁོ་རང་ཚོ་ལ་དགོས་མཁོ་ཡོད་དུས་ཨ་ནི་བེད་སྤྱོད་བཏང་ཡས་ཅིག་དང་། ཨ་ནི་དགོས་མཁོ་མེད་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་མི་དགོས་ཀྱི་གང་ཟག་ཅིག་ཆགས་བསྡད་ཀྱི་འདུག་ཁོང་ཚོ་ངོ་ཚ་ཡ་མེད་རྒྱུ་རོ་ཅིག་དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཚོ་ཁྲིམས་མཐུན་གྱི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ད། འདི་ག་འདྲས་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་དང་པོའི་དགོངས་དོན་རེད་བ། བཅའ་ཁྲིམས་དོན་ཚན་དང་པོ་ནང་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ང་རང་ཚོ་གི་མཛད་གཙོ་རྣམ་པ་ཚོ་གི་ཨ་ནི་དགོངས་སྐོར་བཀའ་འདྲི་དགོངས་སྐོར་ཡར་ཞུ་བ་ཡིན་ན་འདི་ལ་ལམ་སྟོན་བཀའ་སློབ་གནང་མཁན་ཡིན་ཟེར་ནས་བཅའ་ཁྲིམས་དོན་ཚན་དང་པོ་ནང་གསལ་ཡོད་རེད་བ། བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་དང་པོ་གཉིས་པ་གསུམ་པ་དེ་ཚོ་ནང་ལ། རྒྱལ་བ་རིན་པོ་ཆེ་ལམ་སྟོན་བཀའ་སློབ་གནང་མཁན་ཡིན་པ་དམིགས་བསལ་སྐུ་དབང་ཡོད་པ། འདི་ལ་ཨ་ནི་མཛད་གཙོ་རྣམ་པ་ཚོ་གིས་ཡར་བཀའ་འདྲི་དགོངས་སྐོར་ཞུ་བ་ཡིན་ན་འདི་ལ་ལམ་སྟོན་བཀའ་སློབ་གནང་ཆོག་གི་ཡོད་པ། དེ་འདྲ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གིས་དམ་བཅའ་ཕུལ་ཚུལ་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་རྗེས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མ་ད་གང་ཅི་བར་བརྒལ་ཚོགས་གཙོ་དང་དམ་བཅའ་ཕུལ་དགོས་ཡོད་ཟེར་ན་མ་བཀའ་སློབ་གནང་བའི་ཐོག་ནས་ཨ་ནི་ཁོང་ཚོ་གིས་དམ་བཅའ་ཕུལ་དགོས་དུས་དེ་བཅའ་ཁྲིམས་དོན་ཚན་དང་པོ་དང་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་དེ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དོན་ཚན་དང་པོ་དང་མཐུན་གྱི་ཡོད་རེད། ཁ་སང་གི་གྲོས་ཚོགས་ནང་ལོགས་ལ་ཟླ་བ་ཕུན་སྐྱིད་ཀྱིས་བཤད་སོང་། ངོ་ཚ་ཡ་མི་འདུག་བ། ད་ལྟ་རྙིང་མའི་གི་སྤྱི་འཐུས་ཁོ་རང་གིས་ཨ་ནི་སྤེན་པ་ཚེ་རིང་གི་ཀོ་ལི་གལ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ལ་འགྲེལ་བཤད་ཅིག་རྒྱབ་རྒྱུ་འདི་ལ་ཨ་ནི་མ་འོངས་པ་གོང་ས་མཆོག་བཀའ་སློབ་འདི་ཚོ་ཡིག་ཐོག་ཙམ་མིན་པ་ཨ་ནི་ངག་ཐོག་ནས་གནང་ཐུབ་པ་ཡིན་ན་འདི་གི་བྱིན་རླབས་ཆེ་ཡ་ཡོང་ས་རེད། མང་ཚོགས་ལ་འདི་བཤད་དུས་ཙམ་པ་ལ་ཟླ་བ་ཕུན་སྐྱིད་ཡར་ལངས་ནས་བཤད་སོང་། གྲོས་ཚོགས་ནང་ལོགས་ལ་ག་རེ་བཤད་སོང་། བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡས་ཀྱི་འདི་ཡོད་རེད། འདི་ལ་ཡི་གེ་བྲིས་ནས་བཀའ་སློབ་གནང་དགོས་ཡས་འདི་འདྲའི་དམིགས་བསལ་གྱི་མཁོ་ཡོད་མ་རེད། ཡི་གེ་བྲིས་གནང་ན་འགྲིག་གི་ཡོད་རེད། ཨ་ནི་ཞལ་ནས་བཤད་ན་འགྲིག་གི་ཡོད་རེད། ཁྱེད་རང་གིས་སྐད་ཆ་བཤད་ཡོད་དེ་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་ཡོད་རེད་ད་ཟེར་ནས་བཤད་ག་ཅིག་འདུག་ད། ཁོ་རང་གིས་དགོངས་ཚུལ་སྟོན་གྱི་ཡོད་རེད་པ་ད། ཡིན་པ་ཡིན་ནའི། ཡིན་པ་ཡིན་ནའི་ད་ལྟ་ཁོ་རང་ཚོ་གི་དམ་བཅའ་ཕུལ་ཡས་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་ནས་དམ་བཅའ་ཕུལ་ཡས་དེ་ཁོ་དྲན་པ་ཆད་དོ། རེད་བ། འདི་གཅིག་རེད། གཉིས་པ་དེ། རྒྱལ་བ་རིན་པོ་ཆེ་གི་པེ་རི་སི་ཌེན་ལབ་ཡས་དེ་ཡག་པོ་འདུག་ལབ་ནས་མང་ཚོགས་ཀྱིས་ཁོ་རང་། དྲང་པོ་བཤད་ན་བོད་མི་ས་ཡ་དྲུག་གིས་གོ་ཡོད་ཀྱི་རེད་ད། པེ་རི་སི་ཌེན་ལབ་ཡས་དེ་འོས་ཤིང་འཚམས་པ་འདུག་ལ་2017་ལ་བཀའ་སློབ་གནང་བྱས་བཀའ་སློབ་ཕེབས་བྱས་བཀའ་ཤག་གོང་མས་ཀྱི་བཀའ་སློབ་ཕེབས་པའི་གཞི་བཞག་གི་ཐོག་ནས་ཨ་ནི་ལས་ཤོག་ལ་པེ་རི་སི་ཌེན་ལབ་ནས་བརྒྱབ་ནས་ཨ་ནི་པེ་རི་སི་ཌེན་ལབ་ཡས་ཀྱི་ཚིག་དེ་དབྱིན་ཇིའི་ཐོག་ནས་བེད་སྤྱོད་བཏང་ནས་འགྲོ་བསྡད་དེ་སྤེན་པ་ཚེ་རིང་ཡར་སླེབས་པ་དང་ལྐོག་སོང་། ངས་ལས་ཤོག་ནས་ལྐོག་ཚར་ཡིན་ཟེར་ནས་ག་ཚོད་སྤོབས་པ་མཐོན་པོ་བྱས་ནས་བཤད་སོང་རེད་བ། དེའི་འདྲ་བའི་བཀའ་སློབ་དེ་སྐུ་མདུན་བཀའ་སློབ་མ་རེད་པས། སྐུ་མདུན་ཞལ་དྲོན་མོ་ནས་གསུང་ཆོག་རྒྱུ་གི་བཀའ་གནང་བཞག་རྒྱུ་གཅིག་རེད་བ། སྤེན་པ་ཚེ་རིང་གི་སྤོབས་པ་མཐོན་པོ་སྒང་ནས་ངས་ལྐོག་ཡིན་ལབ་དུས་ཙམ་པ་ལ་ཟླ་བ་ཕུན་སྐྱིད་ཀྱིས་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་རེད་ཟེར་ནས་གྲོས་ཚོགས་ནང་ལ་དགག་པ་རྒྱག་སོང་། སྤེན་པ་ཚེ་རིང་ལ་རྒྱག་མ་སོང་བ། མི་འདི་དང་འདི་འདྲ་བ་ཟླ་བ་ཚེ་རིང་འདྲ་བ་དང་ཟླ་བ་ཕུན་སྐྱིད་འདྲ་བ་འདི་ཚོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་བཀའ་ལས་འདི་སོ་སོ་ཁེ་ཕན་སྒྲུབ་པའི་ཅིག་མ་གཏོགས་རོ། རྒྱལ་བ་རིན་པོ་ཆེའི་བཀའ་ངོ་མ་ལ་ཁོ་ཚོ་བརྩིས་འགྲོ་མཁན་དེ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དངོས་གནས་ལ་བརྩིས་ནས་འགྲོ་མཁན་གང་ཟག་ཅིག་ཡིན་པ་ཡིན་ན། ཁོ་ཚོ་གི་གྲོས་ཚོགས་ནང་མི་ལ་མ་ཉེས་ཁ་གཡོག་བྱེད་ཐུབ་ཀྱི་མ་རེད། དྲང་པོ་བཤད་ན། དེ་འདྲས་ཀྱི་མ་ཉེས་ཁ་གཡོག་བྱེད་པ་ཡིན་པ་ཡིན་ནའི་ད་འདི་སོ་སོ་གི་དགོངས་སེལ་ཞུ་གི་རེད་བ། ཞུ་མ་སོང་ཨ། དེ་ཡིན་དུས་འདི་ཚོ་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། མང་ཚོགས་ཧ་གོ་དགོས་རེད། དངོས་གནས། རྒྱལ་བ་རིན་པོ་ཆེ་ག་འདྲས་བེད་སྤྱོད་བཏང་གི་འདུག་ར། ང་རང་ཚོ་མི་རིགས་གཅིག་གི་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་དང་ཨ་ནི་ད་ལྟ་འདུག་བ། གཞི་རིམ་མི་མང་གི་ལས་འགུལ་གྱི་མགོ་ལ་བསྡད་མཁན་དེ་ཚོ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་འདུག་ཡིན་ནའི་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་ནས་ལས་འགུལ་སྤེལ་ནས་འགྲོ་ས་དེ། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་ནས་ལས་ཀ་བྱས་འགྲོ་གི་འདུག་ཁོ་ཚོ་གི། རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་ཚོད་བེད་སྤྱོད་བཏང་གི་འདུག་ད། ཁོ་ཚོ་ད་ལྟ་གཞི་རིམ་མི་མང་གི་སྲིད་དོན་ཚེ་རིང་ལབ་དེ་གི་རི་བརྟན་ག་རེ་རི་བརྟན་ལབ་མི་དེ་སྤོ་ལགས་དེ་གི་སྐད་ཆ་ག་འདྲ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་དགོན་སྡེ་ཁག་ལ་བཀའ་སློབ་གནང་བཞག་རྒྱུ་ཅིག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་བཀའ་སློབ་གནང་བ་ནང་བཞིན་ཞིག་འགྲེལ་བཤད་བརྒྱབ་འགྲོ་གི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཀའ་སྔོན་མ་གནང་ནས་པེ་རེ་སི་ཌེན་ཊི་ལབ་དེ་འོས་ཤིག་ཚབ་པ་ཡོད་དུས་མང་ཚོགས་ལ་བཀའ་སློབ་གནང་རྗེས་སྤེན་པ་ཚེ་རིང་གིས་ངས་ལྐོག་ཇ་ཡིན་ཟེར་སྤོབས་པ་ཆེན་པོ་བཤད་འགྲོ་དུས་ཙམ་པ་ལ་ཚིག་གཅིག་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་ལབ་ནས། དེ་སྔའི་དུས་འཁོར་དབང་ཆེན་སྐབས་ལ། དུས་འཁོར་དབང་ཆེན་གྱི་གནས་སྟངས་འབྲེལ་བའི་ཐོག་ནས་འཁྱོག་བཤད་ལོག་བཤད་ག་ཚོད་བྱས་པ་ཡིན་ནའི་ད་དུང་ཁ་བཙུམ་བསྡད་སོང་བ། མཐའ་མ་དོན་གཅོད་ནས་ཕུད་པ་ཡིན་པ་ཡིན་ནའི་སྲིད་སྐྱོང་ལ་ཡར་བསྐོས་སོང་། དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱས་ནས་སླེབས་ཀྱི་འདུག་ཁོ་རང་ཚོ། རྒྱལ་བ་རིན་པོ་ཆེ་དགོངས་པ་དང་མ་མཐུན་པའི་ལས་ཀ་བྱེད། རྒྱལ་བ་རིན་པོ་ཆེ་གི་ཕྱག་ལས་ལ་འགོག་རྐྱེན་བཟོ་ཡས་ཀྱི་ལས་ཀ་ཁོ་རང་ཚོ་བྱེད་ཀྱི་ཡོད་རེད། དོན་གཅོད་ནས་ཕུད་རྒྱུ་མི་གཅིག་སྲིད་སྐྱོང་ལ་བསྐོས་བཞག་རེད། དྲང་པོ་བཤད་ན། དེ་འདྲ་ཡོད་རེད། ད་ཡོང་ཐུབ་ཀྱི་རེད་དེ་ནས། ད་དུང་རྒྱལ་བ་རིན་པོ་ཆེ་མཚན། ད་ཁ་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་དགག་པ་བརྒྱབ་སོང་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་བཞག་གི་འདུག་དབུ་མའི་ལམ་ལ་ལམ་ལྷོང་འགྲོ་མ་ཐུབ་པས། ད་ལྟ་བར་དུ་གྲོས་ཚོགས་ནང་བཤད་ཀྱི་འདུག་ནུས་པ་ཐོན་མ་བྱུང་ལ། ནུས་པ་ཐོན་མ་བྱུང་ཁོ་ཚོ་རེད། ཁ་ལ་དབུ་མའི་ལམ་འཁྱེར་བྱས་བོད་པའི་སྤྱི་ཚོགས་དཀྲུགས་ཏེ། རེད་བ། རྒྱ་མི་གཞུང་ལ་ངོ་རྒོལ་རྒྱབ་མ་རྒྱབ་ལབ། བོད་མིའི་སྒྲིག་འཛུགས་དང་དོན་གཅོད་ཁང་ལ་ངོ་རྒོལ་རྒྱབ་འགྲོ་བསྡད་མཁན་རེད་བ་ད། དེ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ལ་ནུས་པ་ཐོན་གྱི་རེད་བས་ད། དེ་འདྲའི་ལས་ཀ་བྱེད་འགྲོ་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ། བོད་རྒྱ་དཀའ་རྙོག་སེལ་དང་བོད་མིའི་ནང་ཁུལ་མཐུན་སྒྲིལ་མཐུན་པོ་བྱས་ནས་བསྡད་དེ་རེད། ད་ཁོ་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདི་མཚན་འདི་འཁྱེར། ཨ་ནི་བོད་པ་ནང་ཁུལ་དཀྲུགས་བསྡད་ཀྱི་ཡོད་རེད། རྒྱ་མི་གཞུང་ལ་ངོ་རྒོལ་མ་རྒྱབ་ལབ། ཨ་ནི་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱབ་འགྲོ་བསྡད་རེད་ད། དོན་གཅོད་ཁང་ལ་ངོ་རྒོལ་རྒྱག་ཡོད་རེད། སྤྱི་འཐུས་གར་སོང་ས་ལ་ངོ་རྒོལ་རྒྱག་གི་འདུག་བ། ད་འདི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ནུས་པ་ཐོན་གྱི་རེད་པས་ད། ནུས་པ་ཐོན་མ་བཅུག་མཁན་ཁོ་རང་ཚོ་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་གི་ཁྲིམས་དང་སྒྲིག་གཞི་མཐུན་པ་བྱས་ནས་འགྲོ་དགོས་རེད་ཟེར་གྱི་ཡོད་རེད། ཁོ་ཚོ་གི་ཁོ་རང་ཚོ་འདོད་པ་མ་མཐུན་པ་དང་ཁྲིམས་དང་སྒྲིག་གཞི་རྩིས་མེད་བཏང་གི་ཡོད་རེད། མི་གལ་ཆེ་བརྩིས་འགྲོ་གི་ཡོད་རེད། ཁོ་ཚོ་མི་གལ་ཆེ་བརྩི་གི་ཡོད་རེད། དེ་ཡིན་དུས་འདི་ཚོ་གྲས་ང་རང་ཚོ་མཁྱེན་དགོས་རེད་ད། འོ་ནི་གྲོས་ཚོགས་ནང་ལོགས་ལ་རོ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་འདུག་བ། ཟླ་བ་ཕུན་གྱིས་བེད་སྤྱོད་བཏང་སོང་བ། རྙིང་མ་སྤྱི་འཐུས་འདི་སྒང་ལ་སླེབས་དུས། ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ། རོ། པེ་རེ་སི་ཌེན་ཊི་ལྐོག་ཡིན་ལབ་དུས་ཚིག་གཅིག་བཤད་མ་སོང་། རྒྱལ་བ་རིན་པོ་ཆེ་མང་ཚོགས་དཀྱིལ་ལ་བཀའ་སློབ་གནང་རྒྱུ་རེད། 2017ལ། བཀའ་ཤག་གོང་མས་ཀྱི་ལོ་བཞི་ལག་ལེན་བསྟར་འགྲོ་ཡོད་རེད། པེ་རེ་སི་ཌེན་ཊི་ལབ་དེ་ལས་ཤོག་ཁང་ལ། ད་ཁོ་སླེབས་པ་དང་ལྐོག་སོང་། ཚིག་གཅིག་བཤད་ཀྱི་མི་འདུག་འོ་འདི་ཚོ་དེ་ང་རང་ཚོ་གི་དངོས་གནས་མི་མང་ཚོ་གི་དོ་སྣང་སྤྲད་དགོས་དང་མཁྱེན་དགོས་མགོ་ཚོས་དགོས། ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་འདི་ཁ་ཞེ་གཉིས་མེད་རེད་འདུག་དང་ཁོ་རང་ཚོ་མགོ་སྐོར་ཆེད་དུ་རེད་འདུག་ད་འདི་ནི་གསལ་བོ་ཆགས་འགྲོ་གི་ར། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་ཕྱག་ལས་ག་འདྲས་གནང་གི་ཡོད་འདུག་གསལ་བོ་མཐོང་གི་འདུག་ད་ནི་གྲོས་ཚོགས་ནང་ལོགས་ལ། བཅའ་ཁྲིམས་བསྐྱར་བཅོས་སྒང་ལ་ག་ཚོད་བཤད་རེས་འདུག་ར། བཀའ་ཤག་ལ་དྲི་བ་ག་ཚོད་བཏང་གི་འདུག་དྲི་བ་ཚང་མ་འགན་འཁྱེར་བའི་ཐོག་ནས་བཏང་གི་འདུག་ར། དཔང་རྟགས་ཁུངས་སྐྱེལ་ཡོད་པའི་ཐོག་ནས། གྲོས་ཚོགས་ལ་དྲི་བ་བཏང་གི་འདུག་ད་ཆོས་བརྒྱུད་སྤྱི་འཐུས་ཀྱི་དཔང་རྟགས་ཁུངས་སྐྱེལ་ར་སྤྲོད་ཡོད་པའི་ཐོག་ནས་བཏང་གི་འདུག་ཡིན་ནའི་བཀའ་ཤག་ནང་བཀའ་བློན་རྣམ་པ་ཚོ་དང་བཀའ་ཤག་གིས་ལན་ག་འདྲས་རྒྱག་གི་འདུག་མཐོང་ན་མཐོང་མེད་ལབ་ཀྱི་འདུག་གོ་ན་གོ་མ་སོང་ལབ་ཀྱི་འདུག་འདི་ཁྲིམས་དང་མཐུན་པ་རེད་པས། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་བའི་ཐོག་ནས་ལན་འདེབས་རྒྱག་དགོས་ཡོད་ཟེར། བཅའ་ཁྲིམས་ནང་ལ་འདི་གསལ་ཡོད་རེད། ཡིན་ནའི་འགན་འཁྱེར་གྱི་འདུག་པས། མཐོང་ན་མཐོང་མ་སོང་ལབ་ཀྱི་འདུག་དེ་ཚོ་མི་མང་ཚང་མ་གིས་མཐོང་གི་ཡོད་རེད། གྲོས་ཚོགས་ནང་ལ་མ་ཡིན་བཤད་བསྡད་ཀྱི་ཡོད་རེད་ད། ང་རང་ཚོ་མགོ་ལ་བསྡད་མཁན་ཚོ་གིས་མ་ཡིན་བཤད་ཀྱི་འདུག་ང་ཚོ་གི་མཐོང་རྒྱུ་དེ་མགོ་ལ་བསྡད་མཁན་དེ་ཚོ་གིས་མཐོང་མ་སོང་ལབ་ཀྱི་འདུག་ཁོ་ཚོས་ལས་ཀ་ག་འདྲས་བྱེད་དགོས་རེད་དེ་ནི། འདི་ཚོ་ཚང་མ་ང་རང་ཚོ་དངོས་གནས་ད་ནི་ཡག་པོ་མཐོང་ཐུབ་ཡོད་རེད་བསམ་གྱི་འདུག་དངོས་གནས་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ས་སྟེང་ལ་དངོས་གནས་ཀྱི་ཅིག་དམངས་གཙོ་གི་ཀ་བ་ཡིན་པ་འགྲོ། ང་རང་ཚོ་སྒྲིག་འཛུགས་སྲུང་སྐྱོབ་ཀྱི་དངོས་གནས་སྲོག་ཤིང་འགྲོ་དེ་ཁོང་ཚོ་ཆགས་བསྡད་ཡོད་དོ། འགན་ག་ཚོད་འཁྱེར་གྱི་འདུག་ར། གྲོས་ཚོགས་ནང་སྔོན་རྩིས་སྒང་ལ་ཆ་ཤས་ལེན་ཚང་མ་ལ་གཟིགས་དང་ར། ཚང་མས་ཀྱི་མཐོང་ཡོད་ཀྱི་རེད། འོ་འདི་ཞུ་ཡ་ཡིན་ད། ལགས་སོ། བཀའ་དྲིན་ཆེ།